ཁེ་ན་ཌ་གནས་བཞུགས་བོད་མི་ཁག་ཅིག་གིས་ཁེ་ན་ཌའི་མི་མང་ལ་བོད་དོན་གོ་རྟོགས་སྤེལ་བའི་ཆེད་དང་། ཁེ་ན་ཌའི་སྲིད་གཞུང་ལ་བོད་དོན་རྒྱབ་སྐྱོར་ཡོང་བར་ཞུ་གཏུག་གི་ཆེད་དུ། བོད་དོན་དྲིལ་བསྒྲགས་ཀྱི་རྒྱང་རྒྱུག་ལས་འགུལ་ཐེངས་བཞི་བ་སྤེལ་ནས། ཕྱི་ཟླ་10པའི་ཚེས་9ཉིན་ལ་ཁེ་ན་ཌའི་གྲོང་ཁྱེར་ཁྲོ་རེན་ཁྲོ་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་ལས་འགུལ་དེ་མཇུག་སྒྲིལ་སོང་། ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝ་ནས་ཕྱི་ཟླ་10པའི་ཚེས་2ཀྱི་ཉིན་ལ་ཟླ་བ་ནོར་བུ་ལགས་དང་། བསྟན་འཛིན་བཤད་སྒྲུབ་ལགས། བདེ་ཆེན་དབང་འདུས་ལགས། པདྨ་ཀུན་དགའ་ལགས། སྐལ་ལྡན་དབང་ཕྱུག་ལགས། ཀུན་བཟང་བདེ་ཆེན་ལགས་བཅས་བོད་མི་དྲུག་གིས་རྒྱང་རྒྱུག་ལས་འགུལ་འདི་འགོ་བཙུགས་ནས་ཚེས་9ཉིན་ལ་ཁེ་ན་ཌའི་གྲོང་ཁྱེར་ཁྲོ་རེན་ཁྲོ་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་ཉི་མ་བརྒྱད་ཀྱི་རིང་ལ་སྤྱི་ལེ་450ལ་རྒྱང་རྒྱུག་གིས་བོད་དོན་དྲིལ་བསྒྲགས་ཀྱི་ཞི་བའི་རྒྱང་རྒྱུག་ཐེངས་བཞི་བའི་ལས་འགུལ་དེ་སྤེལ་འདུག་ལ། ཐེངས་འདིའི་ཞི་བའི་རྒྱང་རྒྱུག་གི་སྐབས་སུ་ཁེ་ན་ཌའི་གཞུང་དང་རྒྱལ་སྤྱིའི་མི་མང་ལ། རྒྱ་ནག་དམར་ཤོག་གཞུང་གིས་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭ་ནས་བོད་ཕྲུག་ཚོ་སྲུང་སྐྱོབ་བྱེད་དགོས་པ། པཎ་ཆེན་རིན་པོ་ཆེ་གཙོས་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོ་ཆ་རྐྱེན་མེད་པར་གློད་གྲོལ་གཏོང་དགོས་པར་གནོན་ཤུགས་སྤྲོད་རྒྱུ། བོད་རྒྱ་གྲོས་མོལ་བསྐྱར་གསོ་དང་གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པར་རྒྱབ་སྐྱོར་བཅས་དོན་ཚན་གསུམ་གྱི་དགོས་འདུན་འབོད་སྐུལ་ཞུས་ཡོད་པ་རེད། ཨོ་ཊ་ཝ་ནས་ཉི་མ་དང་པོར་ལས་འགུལ་འགོ་འཛུགས་སྐབས་ཨོ་ཊ་ཝ་བོད་རིགས་སྤྱི་མཐུན་ཚོགས་པ་སོགས་ཀྱིས་སྐྱེལ་མ་གནང་ཞིང་། ཉི་མ་གཉིས་པ་དེ་ལ་ཨོ་ཊ་ཝར་ཡོད་པའི་ཁེ་ན་ཌའི་གྲོས་ཚོགས་མདུན་དུ་འབྱོར་སྐབས། གྲོས་ཚོགས་འཐུས་མི་ཇེམ་སི་མི་ལོ་ནི་དང་། ད་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་གྷར་ནེ་ཐི་ཇི་ནུས་གཉིས་ཕེབས་ཏེ། རྒྱང་རྒྱུག་ལས་འགུལ་བ་ཚོར་ཐུག་པ་དང་། ཁོ་ཚོའི་རྒྱང་རྒྱུག་ལས་འགུལ་གྱི་བོད་དོན་དགོས་འདུན་གསུམ་ལ་གསན་ཞིབ་གནང་བ། ཡང་ལས་འགུལ་བ་ཚོས་ཀྱང་ཁོ་ཚོའི་བོད་དོན་དགོས་འདུན་དོན་ཚན་གསུམ་དེ་ཁེ་ན་ཌའི་གྲོས་ཚོགས་སུ་གླེང་སློང་གནང་དགོས་པ་སོགས་ཀྱི་རེ་སྐུལ་ཞུ་ཐུབ་ཡོད་འདུག། There's a great tradition in our country going back to Terry Fox of people running long distances to སྐབས་དེར་གྲོས་ཚོགས་འཐུས་མི་གྷར་ནེ་ཐི་ཇི་ནུས་སིས། ཁེ་ན་ཌའི་ཡུལ་འདིའི་ནང་དུ་མི་རྣམས་རྒྱང་རྒྱུག་གི་ཐོག་ནས་མི་མང་ལ་གོ་རྟོགས་སྤེལ་བའི་ལུགས་སྲོལ་རྒྱུན་རིང་པོ་ཞིག་ཡོད་རེད། ལོ་ངོ་བཅུ་ཕྲག་མང་པོ་ལ་བོད་དོན་གནས་སྟངས་ཇེ་བཟང་ལ་འགྲོ་བར་ལས་འགུལ་སྤེལ་ཡང་། བོད་ནང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་ལ། བོད་མི་ཚོས་མུ་མཐུད་དུ་ཁེ་ན་ཌའི་ཡུལ་འདིའི་ནང་གི་ལུགས་སྲོལ་རྒྱུན་རིང་པོ་དེ་རྒྱུན་འཛིན་གྱི་ཐོག་ནས། བོད་དོན་དྲིལ་བསྒྲགས་ལ་གོ་རྟོགས་སྤེལ་བཞིན་པར་རྒྱབ་སྐྱོར་དང་བསྔགས་བརྗོད་ཡོད་པ་སོགས་ཀྱི་གཏམ་བཤད་གནང་འདུག། རྒྱང་རྒྱུག་ལས་འགུལ་བ་ཚོས་ཉིན་བརྒྱད་ཀྱི་རིང་ལ་སྤྱི་ལེ་450ཡི་ལམ་བར་ནས་མི་ལ་ཐུག་པ་ཡིན་ན། བོད་ནང་གི་ད་ལྟའི་གནས་སྟངས་ངོ་སྤྲོད་དང་། ད་ག་ནང་བཞིན་གྱི་དོན་ཚན་གསུམ་ཅན་གྱི་དགོས་འདུན་དེ་ཚོ་དང་འབྲེལ་བའི་བོད་དོན་ཡིག་ཆ་ཁྱིམ་ཚང་སོ་སོའི་ཡིག་སྒམ་དུ་འཇོག་པ་སོགས་ཀྱི་ལས་འགུལ་སྤེལ་ཏེ། ཚེས་9ཉིན་ལ་ཁྲོ་རེན་ཁྲོན་བོད་རིགས་སྤྱི་མཐུན་ཚོགས་པ་དང་། ཁྲོ་རེན་ཁྲོན་ས་གནས་གཞོན་ནུ་ལྷན་ཚོགས། ས་གནས་བུད་མེད་ཚོགས་པ་ལ་སོགས་པ་ཁྲོ་རེན་ཁྲོན་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་འཛོམས་ཏེ། རྒྱང་རྒྱུག་ལས་འགུལ་བ་ཚོ་སྣེ་ལེན་བྱས་པ་དང་། སྐད་འབོད་བྱས་པ། གཏམ་བཤད་གནང་བ་བཅས། རྒྱང་རྒྱུག་ལས་འགུལ་ཐེངས་བཞི་བའི་མཇུག་སྒྲིལ་གྱི་མཛད་སྒོ་སྤེལ་སོང་། བོད་དོན་ཞི་བའི་རྒྱང་རྒྱུག་ལས་འགུལ་གྱི་འབྲེལ་མཐུད་པ་དང་། བོད་དོན་རྒྱང་རྒྱུག་ལས་འགུལ་བ་ཟླ་བ་ནོར་བུ་ལགས་ཀྱིས། ཁོང་རྣམ་པའི་ལས་འགུལ་ཐེངས་བཞི་བ་དེའི་གྲུབ་འབྲས་གང་འདྲ་བྱུང་ཡོད་པ་ལ་སོགས་པའི་ཐད་ནས་ངོ་སྤྲོད་འདི་འདྲ་ཅིག་གནང་སོང་། ད་ལོ་བོད་དོན་དྲིལ་བསྒྲགས་ཞི་བའི་རྒྱང་རྒྱུག་གི་གྲུབ་འབྲས་གཙོ་བོ་དེ་ང་ཚོ་ས་གནས་ཨོ་ཊ་ཝ་ལ་གྲོས་ཚོགས་འཐུས་མི་གཉིས་འདུག་མཇལ་ཡ་བྱུང་བྱས། ཨ་ནི་ང་ཚོ་འབོད་སྒྲ་གསུམ་ནང་ནས་གལ་ཆེ་ཤོས་ང་ཚོ་བོད་ནང་གི་གཏན་འཇགས་སློབ་གྲྭ་གི་སྒང་ལ་འབོད་སྒྲ་ཤུགས་ཆེ་ཤོས་འདུག་ང་ཚོ་གིས་འབོད་སྐུལ་ཞུས་བྱས། ཁེ་ན་ཌ་གཞུང་མང་གཉིས་ནས་འདུག་རྒྱབ་སྐྱོར་རག་ཡ་གི་འདི་གཅིག་ཡིན། གཉིས་པ་འདི་ང་ཚོ་ས་གནས་ས་གནས་ལ་འགྲོ་བ་དང་། ང་ཚོ་གི་ད་ཅིག་བྲོ་ཤར་འདི་ང་ཚོ་གི་འདུག་ནང་གི་ལེ་ཊར་བོག་སི་ལ་བགོ་འགྲེམས་བྱས་བྱས། ཨ་ནི་ང་ཚོ་འདུག་འགྲོ་གི་འགྲོ་གི་བྱས། ཨ་ནི་རྩ་བའི་ང་ཚོ་ད་མི་བོད་དོན་སྒང་ལ་དྲིལ་བསྒྲགས་ཆེད་དུ་ང་ཚོ་གི་ད་ལས་འགུལ་ལ་ནས་རེ་ཉི་མ་རེ་དང་རེ་གི་སྒང་ལ་ང་ཚོ་གི་འདུག་ཁོ་རང་ཚོ་མཉམ་དུ་འབྲེལ་བ་བྱས་བྱས། ཨ་ནི་ག་འདྲས་གོ་རྟོགས་སྤེལ་དགོས་འདུག་ད་ལོ་གི་དམིགས་བསལ་གྱི་ང་ཚོ་འདུག་གྲུབ་འབྲས་ཐོན་ཟེར་འདི་གཅིག་ཞུ་ཡ་ཡིན། ཡང་བོད་དོན་རྒྱང་རྒྱུག་པ་པདྨ་ཀུན་དགའ་ལགས་ཀྱིས་བོད་དོན་རྒྱང་རྒྱུག་ལས་འགུལ་ལ་མཉམ་ཞུགས་གནང་དོན་གྱི་སྐོར་ནས་འགྲེལ་བརྗོད་གནང་དོན། ཨ་ནི་ད་ལྟ་ང་རང་ཚོ་ནི་ལས་འགུལ་ཞི་བའི་རྒྱང་རྒྱུག་དེ་ཡོད་ཀྱི་དམིགས་ཡུལ་གཙོ་བོ་དེ་ད་ང་རང་ཚོ་ད་ལྟ་དེ་ལ་ནི་རང་དབང་ལུང་པ་ལ་འདུག་སླེབས་བསྡད་ཡོད་རེད། དེ་ཕྱིན་ནས་ང་རང་ཚོ་བོད་ལ་ཡིན་ན་ཁོ་རང་ཚོ་ཨ་ནི་ལས་འགུལ་སྤེལ་དགོས་བསམ་ན་ཨ་ནི་སྤེལ་ཐབས་ཡོད་མ་རེད། རྒྱ་ནག་འོག་ལ་ཁོ་རང་ཚོ་གི་རྩུབ་པོ་བཏང་བྱས་སྡུག་པོ་བཏང་བྱས། ད་ང་རང་ཚོ་ཨ་ནི་དེ་རང་དབང་ལུང་པ་ལ་འདུག་སླེབས་དུས་ག་ལ་ང་རང་ཚོ་གོ་སྐབས་ཡག་པོ་ཅིག་ད་ཐོབ་བསྡད་ཡོད་རེད། འོ་འདི་བྱས་ནས་ཨ་ནི་ཁར་ས་ལས་འགུལ་དེ་འགོ་བཙུགས་ཡིན། ཨ་ནི་ལས་འགུལ་དེ་འགོ་བཙུགས་དེ་དང་པོ་དེ་ཨ་ནི་2020ལོ་ལ་ང་རང་གཅིག་པོ་ཅིག་ཏུ་འགོ་བཙུགས་ཡིན། ཨ་ནི་འདི་རྗེས་ལ་ཡིན་ན་ཨ་ནི་སྤུ་གུ་ཚོ་ཡིན་ན་ཨ་ནི་སེམས་ཤུགས་སྐྱེད་བྱས་བོད་རྩ་དོན་ཆེད་དུ་ཨ་ནི་འདུག་ང་རང་ཚོ་དྲུག་ཁོ་རང་ཚོ་སླེབས་བྱས་ལྔ་སླེབས་བྱས། ཨ་ནི་ང་རང་ཚོ་དྲུག་དེ་ཨ་ནི་འདུག་2021ནས་རྩ་3པ་དེ་འདུག་ང་ཚོ་ལས་འགུལ་སྤེལ་ཡིན། པདྨ་ཀུན་དགའ་ལགས་ནི་ཁེ་ན་ཌའི་བོད་དོན་ཞི་བའི་རྒྱང་རྒྱུག་ཐོག་མ་འགོ་འཛུགས་མཁན་ཡིན་པ་དེ། སྤྱི་ལོ་2020ལོ་ལ་ཁོང་མི་གཅིག་གིས་ཨོ་ཊ་ཝ་ནས་ཁྲོ་རེན་ཁྲོན་བར་དུ་ཉི་མ་བདུན་གྱི་རིང་ལ་སྤྱི་ལེ་450ཡི་ཁེར་རྐྱང་གིས་རྒྱང་རྒྱུག་ལས་འགུལ་སྤེལ་ཞིང་། དེ་ནས་སྤྱི་ལོ་2021ལོ་ནས་བཟུང་ལས་འགུལ་འདིའི་ནང་དུ་མཉམ་ཞུགས་གནང་མཁན་ཇེ་མང་དུ་སོང་བ་དང་། ད་ལོ་ལས་འགུལ་བ་མི་དྲུག་མཉམ་ཞུགས་གནང་ཡོད་པ་རེད་འདུག།